ད་ཚང་མ་ལོ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་ཡིན་རོ། ད་རིང་ངས་བརྙན་ཐུང་ཅིག་བཟོ་བ་སོང་ས། ད་རིང་གནམ་གཤིས་འོད་སེའུ་འདུག་ག་ལོར་ཞོགས་ཀས་ནས་ཚ་བ་རྒྱག་བསྡད་ཟེར་ཡོ། གནམ་གཤིས་འོད་སེའུ་འདུག་མེད་དེ། གནམ་གཤིས་མྱང་དོ། ཞོགས་ཀས་ཆར་པ་རྒྱག་ཟེར་ཡོ། དོ་ལོ་པོ་ར་དུས་ཚ་དོ། དོ་ལོ་དུས་ཚ་ཆེ། ད་ཨ་མ་འདི་སྟབས་བདེ་ཞིག་ར་ད་ནི་ཡ་མེད། ཨ་ད་ནི། ཨ་མ་ད་ནི་ཡ་སྟབས་བདེ་དོ། ལོ་མ་འདི་ག་ཅིག་རེད། ལོ་མ་དེ་ཚོ་གང་འདི་ལག་པ། དཀར་པོ་དེ་ཚོ་ཡ་ད་ལྟ་ཤི་དོ་ཡ། དགོང་དག་ཉི་མ་ཤར་དུས་ཡ་ཁ་ཕྱེ་དོ་དེ་ཚོ་པུ་ར་ཡ། ད་ལྟ་ཨེ་འདི་དོ་ཡ། ང་ཉི་མ་བི་ཌི་ཡོ་རུ་ཡོད་ར་མ་གཞི་ནས། རྗེས་ལ་ཁ་ལ་ཉི་མ་ཡོད་དུས་ཁ་རུ་ཁ་ཕྱེ་ཡོད་ས་འདི་ཧང་མ་སི་ར། ད་ལྟ་དོ། ད་ལྟ་པུ་ར་ཨེ་འདི་དོ་ཡ། ཨེ་འདི་དོ། ཉི་མ་ཤར་དུས་པུ་ར་ཡ་ཡང་ཁྱོད་དེ་གི་དོ་ཡ། ཨེ་འདི་རོ་རེ་ཤི་ར། ད་ད་ཨ་མ་འདི་སྟབས་བདེ་དོ། ཨ་ནི་ཞོར་ད་པུ་ར་ལ་ཨ་མ་ཨ་ཅེ་སི་ནི་མེ་ཊིག་ཏི་ཞིག་ལེན་འོང་ར་མ་ར། ཡ་ཡ། When you feel it's hopeless, when you think that you lost, oh, I will take your hand and we'll rise up from the dust. Oh, here we go, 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 let us heal and grow. You won't be alone, we're unstoppable. Don't be afraid to show what we're going for. This is what we know. Here we come back to life, we're still breathing. Standing up, everybody's gonna see it. Oh. ཡ་ད་ད་ལྟ་ཡ། ཨ་མ་ནི་ཕ་དེ་སྟབས་བདེ་ཤི་ར། ང་ཡ་འགོ་ཚུགས་མ་སི་ར། ད་ང་གཅིག་བྱས་ན། ད་ལྟ་གནམ་གཤིས་སྐྱིད་པོ་རོ་ཞིག་ཏུ་བསིལ་པོ་རོ་ཞིག་ད་ཆར་པ་ག་དུས་རྒྱག་ཡོད་མེད་ཧང་མ་སི་ར། ནི་ཞོར་དོ་ལ་ང་འདི་ཅིག་བྱུག་སོང་ས་ཁྱོད་ཚོ་ལ་ཡ་མེད་ཁ་ལོར་ད། སྤྱི་ཟླ་3པ་གི་ཏ་རིག་30བར་དུ་ལཱསི་ཊི་རེད་ལ་ས་ག་ད་ན་འདི་པེན་ཀར་ད་ཡ། ང་ཚོ་འདི་ཁ་ལོར་ད། པེན་ཀར་ད་ཨ་དྷར་ཀར་ལིང་གོར་ལེ་ད་འོན་ཏེ་ད་ང་ཚོའི་ནང་མི་པ་ལགས་མ་ཞིག་ད་ལིང་མེད་ས་རེད་ཡ་ཧང་མ་སི་ར་ད་ཡ། ད་ང་ཕ་ལ་སྐད་ཆ་ཞིག་དྲི་བ་འགྲོ་ཡིན་པ། གཞན་མེད་ན་ཏ་རིག་30བར་དུ་ལིང་ཕྱིན་མ་ཟེར་ན་ཨ་ནི་པེན་ཀར་འདི་བེད་སྤྱོད་མེད་རྒྱུ་འགྲོ་ཅག་ཅིག་དོ་རྙོག་དྲ་ཅིག་དོ་ཁ་ཤས་འགོ་ཚུགས་མ་སོང་ང་ཨ་འདི་ཞིའུ་ཀར་ག་ཨ་འདི་འགོ་ཚུགས་མེད་ར། ཨ་ནི་འོན་ཏེ་ད་འགྲོ་ཡིན་ད་ལྟ་མེད་ཨ་མ་པ་ལགས་ཅིག་པེན་ཀར་འདི་ལིང་འདོད་མི་འདོད་ཡ་ང་ཕ་སྐད་ཆ་ཞིག་དྲི་བ་འགྲོ་ཡིན་པ། ལིང་མི་འདུག་ན་ཨ་ནི་བཟོས་བཞག་ར། ཁྱོད་ཚོ་ལ་འོན་ཏེ་ལན་ར། ང་ཚོ་གལ་སྲིད་ཁྱོད་ཚོ་བེང་ང་ཅིག་ཐེབས་དེ་བ་ལ་ཡ། པེན་ཀར་འདི་ཚོ་ཁ་ལོར་ད་པེན་ཀར་སྙེ་མ་འདི་པེན་ཀར་ད་ཨ་དྷར་ཀར་ལིང་མེད་ན་ནི་ག་རིང་ཅིག་ད་མང་པོ་བྱས་འདུག་ག་ཚུགས་མ་སི་ར་འོང་འདི། ཁྱོད་ཚོ་ངེད་ལ་ཡ་འགོ་ཚུགས་ཀྱི་ར། ཁྱོད་ཚོ་འོང་འདི་ཁྱོད་རང་ཚོ་ཡང་། འདི་སྟེ་དེ་ཅི་ར་ཏ་རིག་30བར་དུ་ཌེཌ་ལའིན་འདི་ཞིག་ར། ཡ་ད་དེ། སྒྲོན་ཡིན་ལའོ་ད་ཡ། སྒྲོན་ཡིན་ལའོ་ད་ཆགས་གི་སི་ཡ། ཆགས་སིབ་སི་ཡ། ཆགས་ད་ད་སྒྲོན་མི་འདུག་ར། ཨ་ནི་མཇལ་ལ་འགྲོ་ད་ཆགས་ག་དུས་ཆེ་ནས་ར། ཨ་མ་གའི་ནང་ལ་སླེབས་ད་ད་ཡ། ཤེས་ད་ཞེ་མ་རེ་ངོ་ནས་ཕྱི་ལོགས་ལ་འགྲོ་སོང་ས། གནམ་གཤིས་ད་རླུང་བུ་འོད་སྐྱིད་གི་ད་དར་ལྕོག་ག་འདི་འཕུར་གི་ད། སིའུ་སིའུ་ཡ། ཨ་ནི་ད་ཆགས་གི་སོ་ད་འགོ་ཚུགས་མ་སོང་། ཨ་ནི་ད་ཉིན་ག་ལ་ཇུ་སོ་ཡ་རེད་ར། ཨ་མ་སོ་ཡ་རེད་ས་ས། ཡ་ཡ། རྗེས་ལ་ལྟའོ་ད་པེན་ཀར་འདི། ཡང་པེན་ཀར་འདི་གལ་ཆེན་པོ་རེད་ད། པེན་ཀར་འདི་ཡང་འདི་བྱེད་དོ་ཡ། ཏ་རིག་30བར་དུ་ལཱསི་ཊི་རེད་དོ། པེན་ཀར་བེད་སྤྱོད་མི་དགོས་འགྲོ་བྱས་ཡོད་ས་རེད་ཡ། You need to know us that we're holding on. Even if we fall, we will rise up and we follow the path that we believe in. No, we're not gonna stop until we reach it. Oh, all you need to know is that we're holding on. We rise up from the dust and claim our throne. ད་ལྟ་ཆར་པ་རྒྱག་དེ་ཤི་ར། ཆར་པ་ཨོ་རྒྱག་དེ་མེད་ཚོགས་ཆུང་པོ་ར་རྒྱག་དེ་ཡ། དེ། དེ་ཁྱེད་ཚོ་མཐོང་གི་ཡོད་མེད་ཧ་མོ་ཐིགས་པ་ཡ། ཆར་པ་ཨོ་རྒྱག་དེ་ཡ་རེད་ད། མགོ་ནས་སི་ཡ། ཁྱེད་ཚོ་ཁ་ལོག་ད་ད་ནང་ལ་ཕ་མ་གཅིག་པུ་ལྷག་རེ་ངན་འགྲོ་ཡོད་ར། སྤུ་གུ་ཕྱི་ལོགས་ཡོད་ངན་འགྲོ་ཡོད་ར། ད་སོ་སོ་ཕ་མ་ལ་ཡ་བརྡ་འགྲོ་བཏང་ཡ་པེན་ཀར་དེ་ཡ། ཕྱི་ཟླ་3པའི་གི་ཏ་རིག་30ཁ་ལོག་ད་ཌེཌ་ལའིན་འགྲོ་ཡིན་ས་རེད་ཡ། ང་སྔོན་མ་ནས་ཨེ་འདྲ་རོ་གོ་ཡ་གོ་སི་ཡ། པེན་ཀར་དེ་གལ་ཆེན་པོ་རེད་ད། པེན་ཀར་དང་ཨ་དྷར་ཀར་དེ་ལིང་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ར། གལ་སྲིད་བྱེད་མེད་ན་ལིང་ད། ཁྱེད་ཚོ་ཡང་པེན་ཀར་གྱི་བརྒྱུད་ནས་ཡ་ད་ལྟ་པེན་ཀར་ཁ་ལོག་ད། བེང་ལ་བ་ལ་དེ་བ་ཡི་གེ་པུ་ར་ཡ། དེ་ཚོ་པུ་ར་མེད་པ་བྱེད་ར། ཁ་ན་ན་པེན་ཀར་དགོས་ར་ཡ། པེན་ཀར་དགོས་ར་བེད་སྤྱོད་མི་དགོས་ར་བྱེད་ཡ། So that's why ཁ་ལོག་ད་པེན་ཀར་དང་ཨ་དྷར་ཀར་དེ་རིང་ཡ། ལིང་བྱེད་ར། ཕ་མ་ཁ་ཤས་ཧ་གོ་གོ་མ་ར། ཁོང་ཚོ་ལ་ཧ་གོ་གི་མེད་ན་ཁྱོད་རང་ཚོ་ངོས་ནས་ལབ་ར། དེ་ཡིན་གཅིག་མིན་གཅིག་མ་རེད། ཡ་ད་ང་ནི་ཆར་པ་རྒྱག་དེ་ཡ། གཞན་པ་ད་ང་རང་ཕ་མ་དེ་ཕ་སྐད་ཆ་དྲི་ཡ་འགྲོ་སོང་ས། ངས་ཅི་ད་ཧང་མ་སོང་། ངས་ཅི་ད་ལིང་ཡོད་བསམ་ས། I think ཡ་ང་རང་ཟེར་ས་དེ་གོང་དེ་ལ་སྐད་ཆ་དྲི་ཡ་ཡིན་པ་ཁོ་ལ་ཡ། ཞོར་དེ་ལ་པཱ་ལགས་མ་ཁོ་རང་ཧ་གོ་མི་འདུག་ག་ནས་ན་ཁོང་ཚོ་ཤ་རྙིང་པ་སྔོན་མ་ནས་ཟེར་རྒྱུ་ར། ལིང་ཡོད་མེད་ཧ་གོ་མི་འདུག་ཨ་ནི་སྐད་ཆ་ཞིག་དྲི་ཡ་འགྲོ་ཡིན་པ། དེ་འདྲ་ཆར་པ་རྒྱག་འདུག་ཨ་ནི་ཆར་པ་ཆེ་ན་འགྲོ་དགོས་ར། ད་ལྟ་ང་སྒང་ལ་ཡིན་པ་ཨ་མ་བ་དེ་འདྲ་ལ་ཡ་ཅི་སོང་ན། ཆར་པ་རུ་ལྟ་དེ་ཡ་ད་ཡ། དེ་ས་ཡིན་དེ་འདྲ་རེད། སོ་ཕ་རྒྱབ་ཆ་དང་སོ་ཕ་བ་ལ་གསར་པ་ཞིག་སླེབས་ར་ཡ། སོ་ཕ་འོན་ཏེ་སོ་ཕ་བ་གསར་པ་དེ་སླེབས་ནས་ཕྱིན་ཡ། སོ་ཕ་རྙིང་པ་དེ་གང་དེ་ལ་བཞག་ཡིན་པ་ཡ། དེ་ལ་ད་བསྡད་ས་རེད་ཡ། ཨ་ནི་འོ་འདི་རེད། ད་དེ་བིའུ་ཨིན་ཇོའི་རོ་བྱེད་ནི་ཡ། བིའུ་དེ་ནས་ལྟ་ནས་འགྲིག་གོ་རེད། བིའུ་དེ་ནས་ལྟ་ནས་འགྲིག་གོ་རེད། ཡ། ཡ་ད་འགྲིག་སྐད་ད་ལྟ་གང་དེ་ཡ། རླུང་བུ་ད་ལྟ་ཡི་ཤི། འཁྱག་སེ་ཡོང་ནོ་རོ། འཁྱག་དོ་ཆུ་ཆུ། གཟབ་གཟབ་མ་འགྲོ་ན་ལབ་ས། གང་དེ་དེར་རླུང་བུ་ཡི་ཐང་མོ་འདི་འཁྱག་ཡི་དེ། ཝ་རན་ཌ་ལེན་པ། ད་ན་མ་ཁ་ལག་ཟས་དེ་ཤ། ཧ་ཡ་རེད། ཕིཤ་ཀ་རི་རེད། མ་ར། ཨ་མ་ཆུ་མང་པོ་བླུགས་ད། མ་རེད་ཡ། ཁུ་བ་མང་དྲགས་ན་དེ་ཆུ་ལབ་ལབ་འགྲོ་ཆེ་ད། ཆུ་འགྲོ་ཆེ་ད། དེ་ག་སྟག་ལྟར་ད། ད་དེ་ཨ་མ་ཡ་ཉ་གོ་པེར་ག་ཤི། དེ་དང་པོ་ཉ་བ་འགྲོ་ཡིན་པ་ཉ་དེ་ཡ། ཨ་མ། ཉ་ཟེར་ཏེ་ཉ་རྟག་པ་ཨ་མ་ཟེར། ཁ་རྒྱ་ཡ་མེད། ཏུ་ཏུ་ཏི་ཤི་ད་ཡ་མེད། ཉ་ཚོད་ས་རེད་ཚོད་རྒྱུ་ར། དང་པོ་དེ་ཆུང་བ་དེ་ར་དུར་ཆོ་ཆོ་ཆེ་དེ་ར་མ་ས་དང་པོ། ན། ད་ད་ཨ་མ་ཟོས་ཟོས་ཤ་ཁ་ལག་ཡ། འདྲེ་ཟོས་ས་རེད། ཡ་ད་ད་ད་ཡ། ཚ་བ་ཆེ་ས་ཞིག་ན་རང་ལོ་ཏི་ཤི་ལྡན་པ་བི་ཌིའོ་ཚ་ཁ་ལོ་ད། ས་ད་ངས་ནི་ཤུ་ཅིག་ཡོད་འདུག་ཏིས་ཨེ་ཌིཊ་འགྲོ་ཆེ་དེ་ཡིན་པ་ཡ། ཕྱི་ལོ་ཅིག་བསྟན་པ་ཚ་བ་ཆེ་ས་ཤ། ད་ད་ད་འདྲེ་ར། ཨ་འདེ། ཚ་བ་ཆེ་བ་ད་ང་ཚོ་གཞིས་ཆགས་ཀྱི་མེ་མན་ལས་ཟེར་ཤེ། ང་ཚོ་གཞིས་ཆགས་ཀྱི་མེ་མན་ད་ལྟ་གཅིག་རང་གཅིག་མ་ཞིམ་འདུག་གཞན་པ་ཚོ་སླེབས་མི་འདུག་ཡ་ཁོ་རོགས་པ་ཚོ། ཡ་ཡ་ད་ད་དེ་སྐོར་རི་ཅིག་བཏང་ར་ང་ཕ་སྐད་ཆ་ཞིག་དྲི་རོགས་ར། ཨ་མ་ཁོ་བདེ་ཐང་ད་ད་ཡི་ཤེ། སེམས་པ་སྐྱིད་ཏོག་ཏོ་ཡི་ཤེ། གཅིག་པུ་རེད་སྙིང་རྗེ། གཞན་པ་ད་རེ་འདོད་ཕྱིན་ཡོ། རེ་འདོད་ཕྱིན་གང་འདི་ནོར་འདིར་ད། གཅིག་པུ་རེད་ད་ན། ཡ་ཡ་ད་ད་འགྲོ་ར་ཤ་ཤ། གནམ་གཤིས་སྙོམས་པར་འདུག་ལེ། ད་ནི་འདིར་ཚོང་ཁང་ལེན་པ། ཀ་སེ་ལེ། ཨ་འདི་ང་ཚོ་གཞིས་ཆགས་མི་དེ་ཚོ་ཡོ་པན་ཀར་དང་ཨ་དར་ཀར་ལིང་བྱེད་དགོས་ན་ཁོ་རང་བྱེད་ནས་འགྲིག་ཤེས་ཡོ། ཁོས་བྱེད་ཀྱི་འདུག་ཡ་ད་ད་ལྟ་ཡོ་ཚོང་ཁང་ནས་མར་སླེབས་ཟིན་ར། ཁྱེད་ཚོ་ང་ཚོ་གཞིས་ཆགས་ནས་ཡོད་ངེས་འགྲོ་ཡིན་ན་ཡ་ར་ཇེ་ཤི་ཡོད་ལ་ཡ། འུ་ཏའི་ལ་ད་གུ་ར་གཞིས་ཆགས་མི་དེ་ར་ཇེ་ཤི་ང་ཚོ་ཚོང་ཁང་ལ་ཨ་ནི་པན་ཀར་དེ་དང་ཨ་དར་ཀར་ལིང་བྱེད་ཡོད་འདུག་ར། ཁྱེད་ཚོ་འོ་འདི་ནས་བྱེད་ནས་འགྲིག་ཤེས་ར། ང་ད་ཁོ་ཙམ་བཞག་ནས་འགྲོ་ཡིན་པ། ཁོ་ད་ད་དེ་གློག་མི་འདུག་ཡ་ད་ཆར་པ་རྒྱག་འདུག་ད། ཨ་ནི་འོ་འདི་སོང་ཙང་ཕར་བཞག་ཟིན་ར། ཨ་ནི་ཁྱེད་ཚོ་འོ་འདི་སའིཌ་ལ་བྱེད་ན་འགྲིག་ཤག་ཁོ་ད་ལ་མེད། གཞན་མེད་ན་ཏ་རིག་30་གི་རྗེས་ལ་བྱེད་ན་ཕའིན་འགྲོ་ར་ཡི་རེད་འགྲོ་ལེགས་འདུག་ཡ། ད་ད་ནག་རང་ཅག་འགྲོ་དེ་ཡོད། ཡ་ད་ད་ནག་རང་ཅག་སླེབས་ཟིན་ར། པན་ཀར་དེ་ཡ་ཕར་རང་བཞག་ཡིན་པ་བུ་ཏའི་ལ་ཡ། ང་ཚོའི་གཞིས་ཆགས་མི་ད་ཧ་གུ་ར་བུ་ཏའི་ལ་ན་མེད། ཨ་ནི་ཁྱེད་ཚོ་ཁ་ལོར་ད། པན་ཀར་དང་ཨ་དར་ཀར་ལིང་བྱེད་མེད་ན་ཡོ་ར་ཇེ་ཤི་དམ་ལ་བྱེད་འདུག་ར། ད་ལྟ་ང་ཕར་བཞག་བཞིན་པ་ཁ་ཅིག་ན་ད་གློག་མི་འདུག་ཡོ་བུ་ཏའི་ལ་མེད། ཁོ་རྗེས་ལ་ཅིག་ལ་ཤོ་གཞན་མེད་ན་ཏ་རིག་30་གི་རྗེས་ལ་བྱེད་ན་ཧ་མ་སྟ་ཁོའི་ལ་ད་ཕའིན་འགྲོ་རེད་རེད་འགྲོ་ལེ་འདུག་ཡོ། ད་འོན་ཏེ་ཧ་མ་སྟ་ང་ནི་ཕར་བཞག་བཞིན་པ་ད་ད་ནང་ལེ་ཡིན་ད་ད་ཨ་མ་ནང་བསྡད་དེ་ཤི་ར་དེ་ཞིག་དེ་ཨ་ནི་ཉིན་གུང་ཁ་ལག་ཟ་བཞིན་པ། ཁྱེད་ཚོ་པན་ཀར་དེ་ཡིན་གཅིག་མིན་གཅིག་ད་པན་ཀར་དང་ཨ་དར་ཀར་ལིང་ཡིན་གཅིག་མིན་གཅིག་བྱེད་ར། གཞན་པ་ཡང་རྗེས་ལ་རྙོག་དྲ་སྤྲད་རུང་དེ་མེད། ད་ད་ཏ་རིག་30་བ་དེ་ལཱསི་ཌེ་ཊི་རེད་ར། སོ་ཡ། Peace out. ཡ་ད་ད་ཁ་ལག་བླུགས་ཚར་ར། ཨ་མ་དེ་ད། ཉ་ཟ་ཡ་དེ་ཡོད་དཀའ་ལས་དེ་ཡ། མར་ཉ་རུ་གོ་མང་པོ་འདུག་འདི་ཟ་ཡ་ཡོད་དཀའ་ལས་དེ་ཡ། དེ་ད་ཨ་མ་ཁ་ལག་ཟ་ཟ་ཞིག་ར། ཨ་མ་ཟ་ཡ་འདི་ཟ་ཡ་དེ། ཨ་ན་དེ། ཡ་ཡ་ད་ད་ཁ་ལག་ཟ་བ་ར། ཨ་ནི། ཁ་ལག་ཟ་ཆོག་ཆོག་ལ་ཁ་ཅིག་བས་ན་འགོ་ཚུགས་མ་སོང་ར། མི་ན་བི་ཌིའོ་འདི་ཙམ་བཞག་པ་ཟེར་ལྟ་བ་ར་ད་མ་རེད། དང་པོ་ཁ་ལག་ཟ་བ་ར། ཁ་ལག་དེ་ད། Girl, I hate the way I love you, but I love the way you lie. You give me all the feelings nobody could've denied. I seen a lot of girls, but they no nobody like you. You make my heart do a flip and let it ride onto you. 'Cause close eyes and I feel like I'm just hypnotized. Perfection when I stare right back into your eyes. No rush, we can take it slow. I'm right here for you, girl. I just wanna know. ཆོས་ཀྱི་སྡོང་པོ་ག་ཟུམ་གྱི་པ་ནི་ཡིན། ངའི་སྙིང་ཐིན་མོ་ནང་ས་མོ་ཚི་ག་ར་གོ་དེ་བཞག་འོ་ས། ཡ་སྐར་མ་ཟུམ་པའི་ཤ་དེ། ངའི་སེམས་དེ་ཆོས་པ་ཡ་སི། And it's so damn crazy, the feeling that I get when I look in your eyes. You make the stars so bright. ད་ད་ལྟ་དགོང་དག་གི་ཆུ་ཚོད་6་པ་ཆགས་ཡོད་ར། ད་ད་ངས་བརྙན་ཐུང་བཟོས་ནས་ཡ་བརྙན་ཐུང་དེ་མཇུག་མེད་དེ་དྲན་པ་བརྗེད་ཤི་ར། འོ་འདི་མཇུག་ད་ལྟ་དུ་ཡོད་ར། དགོང་དག་མེད་ང་ས་ཆ་དེ་ལ་སླེབས་ཡིན་པ། ང་ས་ཆ་དེ་ལ་བསྡད་དེ་གོ་ཡོད་ག་ལ་ན། དེ་ཁུ་སིམ་ཁུ་སིམ་འགྲོ་ཡོད་སོ་སོ་གཅིག་པུ་མེད། དགོང་དག་འགྲོ་ལི་དུས་སིན་ཡོད་སྙིང་རྗེ་མོ་དེ་གནམ་གཤིས་འདི་ད། འདི་མཚམས་མཚམས་ཆུ་རྒྱག་བསྡད་པ་ལ་ན་དེ་ནས་ཆོམ་བྱས་གཅིག་པུར་ད་ཕ་ཡ། གནམ་གཤིས་འདི་ད་ད་རིང་ཆར་པ་རྒྱག་ར་འོ་འདི་ད་དེ་དམ་པ་རོ་ཆ་ཤི་ཡ། ཨ་ནི་འོ་འདི་རེད། ཨ་ནི་ད་རིང་བརྙན་ཐུང་བཟོ་ཡ་གི་རྡོག་རྡོག་མེན་དམིགས་ཡུལ་དེ་ག་རེ་ལབ་ན་ཡ། ཕ་མ་ཧ་མ་གོ་མཁན་རོ་ཡོད་ར། ད་ཕྲུ་གུ་ཧ་གོ་ན་ཡ་ད་ཁ་ལོ་ཕ་མ་ཧ་མ་གོ་མཁན་རོ་ཡོད་ར། དེ་ཚོ་ཕ་མ་ལ་བརྡ་རོ་སྤྲད་ར། པན་ཀར་དང་ཨ་དྷར་ཀར་དེ་ལིང་ཡིན་གཅིག་མིན་གཅིག་བྱེད་འོ་དུ་ར། སྤྱི་ཟླ་3་པའི་གི་ཏ་རིག་30་གི་ལ་སི་ཊི་ལ་མེ། ཁྱོད་ཚོ་ཕ་མ་ལ་དེ་བརྡ་རོ་སྤྲད་རེ་བྱེད་ར། ཕ་མ་ཧ་གོ་མཁན་ཧ་མ་གོ་མཁན་ཁ་ཤས་ཡོད་ར། འོ་འདི་ཚོ་ཆེད་དུ་མ་རེད། ཡ་ཡ། ཨ་ནི་ཁྱོད་ཚོ་བརྙན་ཐུང་སྤྲོ་བོ་ཡོད་ན་དགའ་རྟགས་སྤྲད་ར། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་གོ་ར། ཨ་ནི་ཚང་མ་ལ་till then, stay safe. ལྕགས་པོ་བྱེད་ར། སྟོན་དུས་ན་ངས་ད་ལྟ་ཡང་དེ་སིན་དེ་ཞིག་སྟོན་འོ་མ་རེད། ཡ་ཡ། ཨ་ནི་ཚེ་རིང་བའི།